སྒོ་ནས་ཅིག་བཅར་ཆོག་ཞེས། ཚང་མ་ལོ་སྔ་དྲོ་བདེ་ལེགས་ཞུ་ཡིན། ད་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རྒྱ་གར་ཡོད་པ་པུ་ར་སྔ་དྲོ་བདེ་ལེགས། ད་ཕྱི་རྒྱལ་ཡོད་པ་པུ་ར་མཚན་མོ་བདེ་ལེགས། ཡ་ད་ད་རིང་ང་ཚོ་ག་པར་འགྲོ་ཡ་རེད་ཟེར་ན། གནས་སྐོར་འགྲོ་ཡ་ཡིན། ད་གནས་སྐོར། ཚེས་པ་3་ལ་ང་ཚོ་གནས་སྐོར་ཅིག་སྐོར་ར་རྒྱག་ང་ཚོ་ལོ་རྒན་པ་དེ་གའི་པུ་ར་གནས་སྐོར་ཕྱིན་ཚར་ཤག་ཁ་སང་ནས་འགྲོ་ཚར་ཤག་པུ་ར་སྐོར་ར་བརྒྱབ་ཚར་ཤག་ད་ད་རིང་ང་ཚོ་ལོ་ཆུང་བ་དེ་གའི་འགྲོ་ཡ་རེད། ད་ཏིང་གི་ཏིང་གི་ཞིག་ཆོག་ཚང་མ་ལ། གནས་སྐོར་ག་པར་འགྲོ་མ་འགྲོ། ད་ཁག་བཞི་ལྔ་ཞིག་ཁྲིག་རེད་ས། ད་མོ་ཊ་བུ་ཀིང་བྱས་ཡིན་པ། ཨོ་འདུག་བྱས་ཏེ་ད་ང་ཚོ་དེ་འགྲོ་ཡ་གྲ་སྒྲིག་འདུག་བྱས་འགྲོ་ཡ་གྲ་སྒྲིག་རེད་ད་ང་ཚོ། ད་འགྲོ་ཡ་རེད། ད་དེ་རིང་ང་ཚོ་གནས་སྐོར་འགྲོ་ཡ་རེད། ད་གནས་སྐོར་འགྲོ་དུས་ཞྭ་མོ་གོན་དགོས་ཟེར། མིག་ཤེལ་རྒྱག་དགོས་ཟེར་འདུག་ད་ཁོ་ཚོས་ད་རྒྱག་ཡོད། ད་མིག་ཤེལ་རྒྱག་ཡོད། ཞྭ་མོ་གོན་ཡོད་དེ། ད་ཁོ་ཚོ་ག་འདྲ་འདུག་ཨིན་ཨོ་སི་འདུག་ཨིན་ཨོ་སི། ཨོ་སི་འདུག་ད་ཞོ་རེད། ཡེ་ད་ངའི་ཕོ་གསར་དེ། ཁྱོད་ཉིན་གུང་དུ་མིག་ཤེལ་རྒྱག་དགོས་ཟེར་ད། མིག་ཤེལ་དེ་གོང་ཆེན་པོ་ཡིན་ཟེར། ད་ག་རེ་ཧ་གོ་མེད་ད། ཡ་ཡ་ཡ། ད་ཅིག་འགྲོ་ང་ཚོ་དེ་མ་ཅིག་ཡ་ད་དེ་མོ་ཊ་མ་གི་སྒུག་དེ་བཞག་དེ་ང་ཚོ། མོ་ཊ་ཡ་ད་འོང་། མོ་ཊ་ཡག་དགོས་ཡི་ལ་ཡིན་པ་ང་ཚོ། མོ་ཊ་གོབ་ཏོ་དེ་ཅི་མི་བཏང་མ་ཡོང་བ་ལ་ཡིན་པ་ཁོ་ལ། ཁོ་མོ་ཊ་ཡག་ཏུ་བཏང་ཤག་ང་ཚོ་ལ་དེ། ད་འདི་ནང་འགྲོ་རེད་ད་ང་ཚོ། མོ་ཊ་དེ་ཅིག་གཟིགས་དང་སྤུན་མཆེད་ཚོ། ཝ་ཝ་ཝ་ཝ། ཁོ་ཤོང་ཡ་མི་འདུག་ཤོང་གི་འདུག་ནི་ཁ་ལོ་རེད། དེ་མ་དེ་མ་ག་རེ་གོ་རེད་ད། ད་དེ་ཅིག་གཟིགས་དང་དེ། ད་ཞོགས་ཀའི་བག་ལེབ་དེ་འཚང་ཁ་ཞིག་མི་ཚུགས་པོ་ར། རོ་ཊི་ཀུན་སྤྱོད་གསུམ་བས། འཚང་ཁ་ཞིག་ཞིག་ཞིག་བག་ལེབ། པི་ལེཊ་དེའོ་པི་ལེཊ་དེའོ། དེ་བག་ལེབ་སྤྲང་ཡིན་གཉིས་འདུག་ཁག་གཉིས་དེ་ཁོ་རང་གཉིས། ཁོ་རང་གཉིས་ཀམ་པི་ཊི་ཤན་རེད་བྱས་དེ་ལ། བག་ལེབ་སྤྲང་གཉིས། མོ་ད་རང་ཞོགས་ཀས་འདི་སྒུག་དེ་རེད། ད་ལྟ་བར་དུ་དེ་བག་ལེབ་རག་མི་འདུག་མོ་ལ། བྱས་ཙང་འདི་འདྲ་ད་དེ་ད་དེ། ཁོ་རང་ཚོ་ནང་དེ་འདྲ་རེད་ད་དེ། བག་ལེབ་སྤྲང་ཡིན་ཁང་པ་དེ་འདྲ་རེད་ད། དེ་འདྲའི་ནང་ལ་དེ་གོ་ར་ཁོ་ཚོ་དེ་ཁང་པ། ད་དེ་ང་ཚོ་འདི་ཕྱི་རེད། ཞོགས་པ་ཁ་ལག་ཉོ་བ་དེ་ལས་རེད་དེ་འདི་དམ། ད་དེར་དེ། बस हो गया, सब पूरा हो गया। པཱ་ལགས། ག་ལེན་པས། ཁ་ལ་བར་ད་དེ་པེ་ཤ་ཏག་ཏག་སྤྲད་ཤི་ཕ་ཆོག་ད་ཉིན་ཅིག་པེ་ཤ་ཁྱེར་བ་རེད་དོ། པཱ་ལགས་ཨེ་ལེ་སེ་སུ་ག་ཚོད་རེད་པཱ་ལགས། བག་ལེབ་10། བག་ལེབ་12། བག་ལེབ་12། སབ་ཇི་པི་ལེཊ་ལྔ། སབ་ཇི་པི་ལེཊ་ལྔ། སབ་ཇི་པི་ལེཊ་ལྔ་མ་རེད་ད། ད་འདི་ཨ་ཅག་ཕོག་ཐོན་དུ་ཟས་ལ་ས། བྱས་ཙང་བྱས། ཨ་ནི་ཇ་གསུམ། 320་འགྲོ་ར་པཱ་ལགས། ཨེ་འདྲ་ཡིན་ན་ལ་སྟེ། ར་པཱ་ལགས། གྱོང་བལྟས་མེད་ད་ཡིན་ཅིག་ང་ཚོ་པཱ་ལགས་ཁ་ཡིན་ནི་མེད་ནི་དྲང་པོ་ཞུ་ཡོད་རེད། དེ་ཨེ་འདྲ་སྟེ་རྐུབ་བཀྱག་དེ་ཡ། ये जॉइंट होना चाहिए ना लंबा पूरा। नहीं, ये कैप्टन सीट है इसमें। फिर कैसे बैठेगा इसमें? དེ་དེ་ཨེ་འདྲ་རེད་སྟེ། बच्चे को नहीं, क्योंकि बड़े साथ है, हमने बोला था उनको। ད་ག་འདྲ་སྟེ་མ་ཧ་གོ་མ་རེད་ཡ། ག་འདྲ་ཚང་མ། ཁ་ཅིག་ལ་ན། མི་བདུན་ཡོད་རེད་ཡ། བསྡད་ས་དེ་སྲིད་ཨེ་འདྲ་རེད། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་འགྲོ་བསྡད་ཡོད་རེད། ག་འགྲོ་བསྡད་ཡོད་ལབ་ན། གནས་སྐོར་ལ་འགྲོ་བསྡད་ཡོད་རེད། དང་པོ་ཤ་བ་རི་བྲག་ཕུག་འགྲོ་ཡོད་རེད་ལགས་སོ། ཨ་ནི་ངའི་མཉམ་དུ་ཡོད་རེད། དང་པོ་དེ་རེད་དེ་ཆུང་ཆུང་ཞིག་རྒན་གོག་ཨོའེ་བཀྲ་ཤིས་བདེ་ལེགས་ལབ། ལན་པ། དེ་གཅིག་དེ་དེ་དེ་ཤ། ང་ཚོ་ཚང་མ་འགྲོ་བསྡད་ཡོད་རེད། རྒྱབ་ལོགས་ལ་མི་མང་པོ་འདུག་ཤག་ཞོགས་ཀས་རྡོ་རྗེ་གདན་གནམ་གཤིས་པུ་ར་སྨུག་པ་རེད་ཤག་སྨུག་པ། བྱ་བ་ལ་གནས་ཀྱང་། ལྷ་མཛེས་ལྡན་པའི་ཟླ་བ་ཀུན་ཏུ། སྣང་བ་བརྒྱ་ནི་སྟོན་པའི་ཞལ་མཐོང་། སྐར་མ་སྟོང་ཕྲག་ཚོགས་པ་རྣམས་ཀྱིས། རབ་ཏུ་ཕྱེ་བའི། ཡ་དེ་ད་སབ་ཇི་མན་ཌི་ད་ཇམ་རེད་ཤག་ཚང་ཀ་སབ་ཇི་ག་འདྲ་ཡག་པོ་འདུག་སབ་ཇི་ཡག་ལ་ཕུལ་གོ་བི། གང་ལྟར་རང་ཞིང་ངམ་ཀོན་ཁྱི་ལ་ཡོད། ཨོ་གསར་པ་གསར་པ་ཁྱི་ཡོད། ཨོར་གེ་ནིག་དེ། ཚང་པ་ཡོད་དེ། ཚང་པ་ཨོར་གེ་ནིག་ཡ་ད་དེ། ཤ་བ་རི་དྲ་འབུ། ད་པུ་ར་དེ། དེ་ཁྱེར་སླེབས་འདོད་དང་ཚང་མ་དེ། ཀྲོ་ལི་རོགས་དེ་ཁྱེར་ཡོང་གི་ཚང་མ་དེ་རྒྱུག་ཡོང་གི། ཤ་བ་རི་དྲ་འབུ། ག་རེ་སྟོན་གྱི་ཡོད། ཨ་ལེ་ཧོ་ཧོ་ཧོ། उहाँको चाहिँ लाइन दिन्थ्यो सबैलाई। ཡ་ད་དེ་ནས་ཡར་ཁོ་པ་ཀྱང་འགྲོ་ཡ་རེད་ང་ཚོ། ད་དེ་སྲིད་དེ་གི་ལིང་ཟུག་འདུག་དེ། རྗེས་མ་ལོ་ལ་པུ་ར་དེ་ཧར་ཆགས་འགྲོ་ས་རེད། དེ་གི་ལིང་། རྗེས་མ་དེ་གི་ལིང་ནང་འགྲོ་ཡ་བཟོ་ཡ་རེད་ཁོང་ཚོས། ཤ་བ་རི་དྲ་འབུ་བོད་དུ། पंडित शवारी टब्बू। པན་ཌིཏ་ཤ་བ་རི་དྲ་འབུ། སྔོན་མ་དེ་ནས། आप लोग का नीचे में टुटू है ना भैया? शिवा चक टुटू जो बाल नखुन कटाता है, वो उधर में है बगल में, टुटू। अच्छा, जो आप लोग टुटू, बाल नखुन बाल काटने वाला। हाँ। हाँ, हाँ। भूटान का आता है ना, सब कटाता है। ये एक ही बहुत साफ है। གང་ལི་དུ། ཨ་མ་ལགས་ཁོལ་ཅིག་སྤྲད་དང་ཁོང་ཁོལ་ཅིག་སྤྲད་དང་། ཧའོ་ཅི། रहने दो, ऊपर जाने दो, ऊपर जाने दो, मत बुलाओ। हम ऊपर जाएंगे। पकड़ो लेस। हमने भीगे ये तो पियो भीगे मत गो सिंग मार less. Monkey, monkey, ཡ། ཁོང་ག་ཁོང་ག་ཕིའུ་སྤྲད་པས། ཕིའུ་སྤྲད་པས་ཁ་ལས་ཕིའུ། Monkey, monkey, ཡ། Monkey, monkey, ཡ། དེ་ར་དེ་དོ། ཡ་སི་དར་སི་དར། Monkey, monkey, ཡ། Monkey, monkey, ཡ། ཆུ་བང་དེ་ཆུ་བང་དེ། ཡ་ད་དེ་ཤ་བ་རི་དྲ་འབུ་སླེབས་ས་ཡིན། ད་ང་ཚོ་རང་ཚང་མ་སབ་སི་ཀ་རའི་བར་ཚང་མ་ལོ་ད་ལྟད་མོ་དང་ངའི་གཟིགས་མོ་གཟིགས་མཁན་ཚང་མ་མཇལ་རོགས་གནང་། དེ་ཚང་མ་ཆོས་བྱེད་དེ་ཤི་དེ་ལ་ན་མི་དེ་ཚོ་ཚང་མ་ཆོས་ག་འདྲ་ཡག་པོ་བྱེད་དེ། བྲག་ཕུག་ཤ་བ་རིའི་བྲག་ཕུག་འདི་རེད་དེ། རེད་དོ། ད་འདི་ནང་ལོགས་ལ་འཛུལ་ཡ་དེ་བྲག་ཕུག་ནང་ལོགས་ལ། ཡོན་ཚད་འདུ་ཡ་འགྲོ་ས། བྲག་ཕུག་རེད། ཤ་བ་རིའི་བྲག་ཕུག་དེ། ཡང་ཚང་མ་མཇལ་རོགས་གནང་། ད་ནི་ཡང་ད་ཡག་པོ་ལ། མཆོད་མེ་སྤར་ས་འདུག་གོ་དེ་ལ། མཆོད་མེ་སྤར་དུས་བ་ཆུ་ར་དང་ཚང་མ་ནི། མཆོད་མེ་གཙང་མ་གཙང་མ་འདུག་མཆོད་མེ་ཚོ་ཆུང་ན་དཔེ་སྤར་འདུག་ཡ་ཚ་ཚང་བ་རེད། བྲག་ཕུག་མཇལ་ག་འགྲོ་འདུག་ང་ཚོ་མཇལ་ཚར་ཡིན། ཚང་བ་རེད། བྲག་ཕུག་མཇལ་ག་འགྲོ་འདུག་བྲག་ཕུག་མཇལ་ག་འགྲོ་འདུག་ཡ། 6 बजे खुलता है, तो हम पहुंच जाएंगे। ད་དེ་འཕྲིན་བཅོལ་ཕུལ་ས། ད་ཁོང་ཚོ་ཚང་མ་དེ་འཕྲིན་བཅོལ་ཕུལ་བསྡད་ཤག་སྟེ། ཡ་ད་དེ་དགོན་པ་དེར་སླེབས་སོང་ན་དེ་ཇ་དང་ཞིམ་པོ་ཞིག་བཏུང་གི་འདུག་དེ། ཇ་དང་། ཇ་དང་ཚ་བོ་ཚ་བོ་ཞིམ་པོ་ཞིག་བཏུང་གི་འདུག་ཇ་དང་ཚ་ཡི་ཞིམ་པོ། ད་ང་ཚོ་དེ་ངལ་གསོ་ཅིག་རྒྱབ་ཇ་དང་ཅིག་བཏུང་བ་ནི་མར་བབས་འགྲོ་ཡིན་ད། ཡ་དེ་ལིཕ་འདི་བར་དུ་སྐྱེལ་གྱི་འདུག་མི་ནི་ཡ། མ་ཡ་འདུག་ཁང་པ་ལྗང་གུ་ཅིག་མི་ནས་ཅིག་འདི་བར་དུ་ལ་ཡ་ལིཕ་རེད་ཤག་དེ་རྗེས་མ་ལོ་པུ་ར་བཟོས་ཚར་འགྲོ་ས་རེད། ད་ལྟ་དེ་བཟོས་དེ་ཤག་ལིཕ། ད་རྡོ་རྗེ་གདན་གྱི་བིའུ་དེ་ཅིག་གཟིགས་དང་དེ། པ་ཆུ་ར་གི་བི་སི་ཀུཊ་འདི་ཉོས་སོང་སྙིང་རྗེ། སྒོར་མོ་80། ད་གིན་བེ་ནི་ཡ་སྒོར་མོ་100་100་སྤྲད་རེད་ཁོང་ཚོས། ད་དེ་80་80་བཏང་གི་ཁོང་ཚོས། དེ་སྒོར་མོ་80་སྤྲད་ད་ཁོ། बस बोनी कर दो। हाँ, बोनी। चलो जी, ये लो, हाँ। अब तुम लोग ने लुटाया था हमको, हाँ, नीचे से। हाँ, दे रहा है, थोड़ा रुक जाइए, आप दे रहे हैं। बस, ད་ཁོ་རང་གཉིས་སྒོར་མོ་80་80་ལ། ये लीजिए, 20 वाला। मैंने, मैं तो ले लिया मैंने। ठीक है ना पला जी, कुछ दिक्कत हुआ? चलो। नहीं ना? चल, चल, बस। लसो, लसो। लसो, अरे। बाय। ད་དེ་ཅིག་སི་ད་ཁྱི་ད་ར་ད་པུ་ར་ལ་བི་སི་ཀུཊ་ཅོབ་ཅོབ་ཅོབ་ཟ་ཤག་འདུག་དེ། भैया ने बकरी को खिला रहा है। बकरी को। और डॉगी को खिला रहा है। बस। ཨེ་བྱེད་ག་ཚང་མ་ལན་འདི་ཉུང་དུ་དེ་ཚང་མ་ཁོང་ཚོ་དེ་སྔ་ཤོས་རེད་ཤག་ད་རེད། ནས་བྱེད་ངས། བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། ལགས་སོ་ལ། ཚང་མ་ལ་ད། སྙིང་རྗེ། དཀའ་ལས་ཁག་དེ་ཞིག་བཀྲ་ཤིས་བདེ་ལེགས་ལ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཡིན་ད་ངོ་ཚ་བྱས་ཚེ། དེ་ད། ད་དེ་ད་ར་ལ་ད། ད་ར་ལ་བི་སི་ཀུཊ་སྤྲད་དེ་རེད་དེ། ཨེ་ཅིན་ཅིན་དེ་ཅིན་ཅིན་དེ། ཅིན་ཅིན་དེ་ཡར་ལངས་དེ། ཨ་དེ། དེ་ད། हैप्पी, कपड़े में कहाँ चढ़ गया था? चढ़, कपड़े में नहीं चढ़ता ना बाबा। क्या खाता है? བཀྲ་ཤིས་བདེ་ལེགས། ལོ་གསར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ये दे रहा, पैसा देती है ना, पैसा दो ना। मैंने बोला ना, पैसा मांगता है, वो मानता नहीं ना। चावल खाएंगे ना। ད་དེ་ལས་ཀ་བྱས་མ་བྱས་བྱས་དེ་ད་གཟུགས་པོ་ཡག་པོ་དེ་འདྲ་སློང་དེར་དེ་ད་དེ་འདྲ་མི་ལག་འགུག་དེ་འདྲ་ཁྲིད་ཁྱེད་རང་ཚོ། सुंदर है, लेकिन क्यों मांगते हैं आप? ད་དེ་ཇ་ཞིག་བཏུང་ཡ་ང་ཚོ་དེ། ཇ་ཞིག་བཏུང་། ཕ་གའི་པར་ཊི་གཅིག་དེ། ད་དེ་ཇ་ཅིག་བཏུང་ཨ་ནི་ང་ཚོ་འདིར་པ་གཞན་པར་འགྲོ་ཡ་ཡིན་ད། ད་ཁོང་ཚོ་ཇ་བཟོ་མཁན་དེ་ཅིག་གཟིགས་དེ་དེ། ये ना 6 साल की, उनको नाखून बाल बढ़ गया था ना, इधर आके बैठ के काटे। उनको पाँच चला, पाँच चला तो एक चला मर गया था। तो मर गया था तो उसको कोई आदमी 108 की ཡ། ད་དེ་བྱ་རྒོད་ཕུང་པོ་རི་སླེབས་སོང་། ད་ལ་ཀ་ལ་ཡ་འཛེག་འགྲོ་གི་རེད། འོ་ད་དང་པོ་ཨ་ལས་ང་ཚོ་བྷི་རེག་ཕ་སི་ཟ་གི་ཡིན་ཏེ། དེ་ཅིག་སྲིད་ད་ཡི་གེ་བྱ་རྒོད་ཕུང་པོ་རི། ཡ་ད་དེ་གོ་ཏམ་ཨོ་ཊོ། ད་དེ་བྷི་རེག་ཕ་སི་ཟ་ཡ་ཡིན། དང་པོ་ང་ཚོ་དེ་བྷི་རེག་ཕ་སི་ད་ག་རེ་འདུག་ཅིག་ལྟ། ང་ཚོ་བྷི་རེག་ཕ་སི་ཚང་མ་གྲོད་ཁོག་ལྟོགས་འདུག་ས་སྤུ་གུ་བུ་ར། ད་ལས་ཞོགས་ཀས་བྷི་རེག་ཕ་སི་ཅིག་ཟ་བ་རེད། ད་དེ་བྷི་རེག་ཕ་སི། བྷི་རེག་ཕ་སི་སླེབས་སོང་། ང་ཚོ་དེ་པུ་རི། ཆོ་ལེ་པུ་རི་བྱས། ཨ་ནི་དེ་པ་རོ་ཊ་མངགས་སོང་། ཆོ་ལེ་པུ་རི་མངགས་སོང་། འདི་པ་ལ་མེ་ནུ་དེ་དཔེ་ཟིན་ལ། ཅི་ཀེན་ཀ་རི། ཅི་ཀེན་ཕ་རའི། ཨེམ་ལེཊ། ཨེམ་ལེཊ་ཟེར་ནས་ཨེམ་ལེཊ་ཟེར་གྱི་ཡོད། ཨེམ་ལེཊ། ཨོ་ཡ། མེ་སི་རམ། མེ་སི་རམ། ཡ་ཡ། ཞོ། ཞོ་ཅིག་མངགས་སོང་ད་ཁོང་ཚོ། ཨོ་ཞོ་ཡོད་ཡ་ལུག་ག་ཞོ་ཞིམ་པོ་འདུག་ཟེར། ད་དེ་ནི་ཡ། ད་ང་ཚོ་དེ་ནི་ཡ་འགྲོ་ཡ་ཁོ་ཚོས་ད་བྷི་རེག་ཕ་སི་ཟ་ཚར་ཡིན་པ། བྷི་རེག་ཕ་སི་ཡག་པོ་འདུག་ད། ཞིམ་པོ་འདུག་བྷི་རེག་ཕ་སི། དེ་ད། ད་པ་ཆོ་ཊ་གཅིག་པུ་ཅིག་ལ་རྒྱག་པ་དེ་ཡག་ཡིན། འདི། དེ་འདུག་ད་དེ་ལིབ་འགྲོ་གི་ཡིན་ན་དེ་ནས་འགྲོ་དགོས་འདུག་ལིབ། ཡ་གི། ལིབ་ལ་འགྲོ། ལིབ་ལ་འགྲོ་གི་ཡིན་ན་དེ། དགེ་གླིང་རེད་ཧ་ལིབ། ཨ་ལ་དགེ་གླིང་། དགེ་གླིང་ན་འགྲོ། བི་སི་ཀེ་ཊི། དེ་ཁོ་བི་སི་ཀུ་ཊི་ཟ་པོ་ཤི་ཤི། དེ་ད་ཡི་གེ་ཁོ་ཚོ་ཡི་གེ་འགྲོ་དེ་ཤག་ཕོ་གསར་གཅིག་དང་མོ་གསར་གཉིས་ཡི་གེ་འགྲོ་དེ་ཤག་འདི་མོ། པད་མ་མོ་དེ་འགྲོ་དེ་ཡོད་རེད། འདི་ནི་མ་ཆེ། པ་ཆོ་ཊ་ད་མ་གེ། པ་འདི་ཡིན་ས་མི་ནས་ཡོང་དེ་ཤག་མ་གེ། ཧའི། ལགས་སོ། ད་ཡི་གེ་བཙལ་འགྲོ་དགོས་རེད་ཡི་གེ། ས་ཡི་གེ་བཙལ། ད་དེ། སི་དེ་ད། ད་ཁོང་ཚོ་དེ་ངལ་གསོ་རྒྱབ་ནས་བལྟས་ཤག་དེ་ད། ཇ་ཅིག་བཏུང་བྱས་པས་ཞིམ་མདོག་གོ་ཧ་ཧ་དེ། ད་དཔེ་སྐྱིད་པོ་ཞུ་བསྡད་ཤག་དེ། ཡ་ཡ་ཡ། སེང་གེ་དེ་པ་རྒྱུག་ཞུ་ཡོད་ད་རེ་པ་རྒྱུག་ཆེ་མི་འདུག་པོ་ར་སྟོང་པ་སྟོང་རྐྱང་ཞིག་པ་རྒྱུག་ཆེ་མི་འདུག་ཡ་འགྲོ་དེ་ཡོད་ད། ད་ལྟ་སྐྱིད་པོ་རེ་ཞིག་བྱོས་ར་རེད། ལྷོད་ལྷོད་ས་ལ་ད་ཡིན་ན། नहीं जवाब दे पाओ तो छू ले लिया हम। འདི་ཆུང་ཆུང་འདི་དཔེ་ཉན་པར་བྱེད་འགྲོ་ཞུ་ན། ལེགས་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 ལ་འགྲོ་ཡ་ལེགས་ཉན་པ་བས་དེ། ཚོགས་ཧང་དེ་འདུག་བྱེད་ཀྱི་ཕུང་པོ་རེ་རེ་ར། བསོད་བདེ་ཆེན་པོ་ཡིན་བསམ་གྱི་འདུག་བསོད་བདེ་ཆེན་པོ་ཡིན་ལ་ལོ་རྟག་པ་ཡོང་གི་དང་། བསོད་བདེ་ཆེན་པོ་རེད་ར། པ་ལ་ཚོགས་ཧང་དེ་འདུག་བྱེད་ཀྱི་ཕུང་པོ་རེ་ལེ་ནས། དཔེ་སྐྱིད་པོ། དཔེ་སྐྱིད་པོ། བསོད་ནམས་ཡིན་བསམ་གྱི་འདུག་དཔེ་འདྲ་ཆེ། དཔེ་འདྲ་ཞིག་ཚོང་ཡག་པོ་ཡོང་ཡོང་གི་འདུག་ཡོང་ས་རེད་དེ་བ། ཁ་ལན་པེ་པོ་ལ། ཚོང་ཡག་པོ་ཡོང་ཡོང་གི་འདུག་ཡོང་ས་རེད་ཆེ། ད། བྱ་བ་ལམ་འགྲོ་ཡོང་ང་རང་རེད་དེ། ཡོང་ཡ་རང་རེད་ཤག་ཨོ་ལགས་སོ། ད་དེ་དེ་ནས་འགྲོ་དུས་སྐྱེད་ཚལ་འདི་རུ་མང་པོ་འདུག་ཡ་འོང་དེ་རེད། བཀྲ་ཤིས་བདེ་ལེགས། ཨོ་ད་ལོ། དེ་སྤྲོས་དང་ཚོ་བུ་ཆུང་ཡིན། ད་དེ་དེ་པ་རྒྱལ་བོ་ལ་སྤྲད་ཡིན་གང་དུ་པ་རྒྱལ་བོ་དང་པིའུ། པ་རྒྱལ་བོ་ལ། པ་རྒྱལ་བོ་དང་པིའུ་ལ་སྤྲད་ཡིན་ཟེར། པ་ར་དང་ཧོ་ལ། དེ་ད། ཨ་ཅག་དང་ཅོ་ཅོ་ཁོང་ཚོ་གཉིས་བ་ནས་ལས་དེ་ཤ་མི་ཕམ་ཁོང་ཚོ་གསུམ། མི་ཕམ་ལགས། བཀྲ་ཤིས་བདེ་ལེགས་ལ་ད། རྣམ་པ་ལྷན་རྒྱས་ཁྱེད་རང་ཚོ་བིས་ཀིཊ་འདྲ་དང་ཁ་ཉོ་ཨ་ནས་སྐུ་མཁྱེན་གད་སྙིགས་དེ་ཚོ་སྡེ་བ་ལ་མ་གཡུག་རོགས་གནང་། གད་སྙིགས་ཚང་མ་སོ་སོ་མཉམ་དུ་འཁྱེར་རོགས་བྱེད། རམ་ལ། ཁོར་ཡུག་གཙང་མ་བཟོ་རོགས་བྱེད། ཁོར་ཡུག་ལ་དོ་སྣང་བྱེད་རོགས་གནང་ལས་ཀྱང་ང་ཚོ་མཉམ་འཁྱེར་འདིར། ཁྱེད་རང་ཚོ་དེ། འོན་ཏེ་ལས་ས། ཨོ་ད་ཕྱི་ལོགས་ལ་ཞུ་ཡོད་ཤི་རྒན་ལགས་ཕ་ཡི་འདུག་ཤ་ལ་མ་ཡོང་། མོ་ངོ་ཤི་ད་ད་ཅག་ད་ང་ཚོ་བྱ་རྒོད་ཕུང་པོ་རི་ལ་འབྱོར་སོང་། ད་འདི་ནི་ཡང་འདི་བཞིན་དུ་ན་ནི། ད་བྱ་རྒོད་ཕུང་པོ་རི་འབྱོར་གྱི་རེད། བྱ་རྒོད་ཕུང་པོ་རི། དེ། བྱ་རྒོད་ཕུང་པོ་རི་ལ་འབྱོར་སོང་དེ། ད་དེ་ཅིག་གཟིགས་དང་ཚང་མ་ལ། ཉི་མ་དེ་མཆོད་མེ་སྤར་སྤོས་སྤར། ད་དེ་གའི་བར་པར་མི་འདུག་བཟོས་ཤེས་ཤག་དེ། སྟོང་པ་སྟོང་རྐྱང་བཟོས་ཤེས་ཤག་ཚང་མ་ལ་དེ། བོར་ཅིག་བཞག་བཞག་ཤག་དེ། गवर्नमेंट ने हटा दिया। གཞུང་གིས་ཕར་ར་བྱེད་རེད་ཟེར་དེ། གཞུང་གིས་གཙང་མ་བཟོ་རྒྱུ་བཀག་རྒྱ་བྱས་ཡོད་རེད་ཟེར། མི་གིས་མི་མང་གིས་ཁ་ཤས་ཀྱིས་བཀག་རྒྱ་བྱས་རེད་ཟེར། གཞུང་གིས་མ་ཕུད་རེད་ཟེར། གཙང་མ་བཟོ་རྒྱུ། འོ་དེ་ལ། ད་དེ་ཨ་ལས་ཁོང་ཚོས་དེ་དེ་པ་སྐོར་རྒྱག་ས་འགྲོ་ས་མི་འདུག་དེ་ཁོང་ཚོས། དེ་ཆོས་བཞིན་ཁོ་ར་ཟེར་ཁོ་ར། དེ་བེ་བི་རྒྱག་གཉིས་ལས་དེ། བེ་བི། ཨོ་ཀེ་ཡུལ་ལྗོངས་ཀྱི་ཟེར་བ་ནང་སེམས། པ་ཆུ་ར་ལས་ཏེ། ག་ལེ་ག་ལེ་པ་ཆུ་ར་ལས་ཏེ་མི་མང་པོ་སླེབས་ཚར་ཤག་ངས་ནི། པ་ནི་པ་མི་མང་། ཚང་མ་ལམ་ཁ་བཀག་ཤག་ད་དེ་ལས་སྤོས་དང་ཁེག་པོ་བཞག་ཆོག་མི་འདུག་དེ་སྟོང་པ་སྟོང་རྐྱང་བཟོས་ཤག་མཆོད་མེ་སྤར་ཆོག་མི་འདུག་སྤོས་བཞག་ཆོག་མི་འདུག་ཚང་མ་སྟོང་པ་སྟོང་རྐྱང་རེད་ཤག་སྟེ་ཚང་མ། གང་ལྟར་བྲག་ཕུག་པུ་ར་གཙང་མ་གཙང་རྐྱང་རེད་ཤག་གད་ཁུ་བྱེད་ཆོག་མི་འདུག་བྲག་ཕུག་ནང་ལོགས་ལ། དེ། ཡ་དེ་དེ་སྲིད་ད། བོར་དེ་འདྲ་བཞག་ཤག་ཤག་ད། ཡ་ད། ད་དེ་ནི་མ་འགོ་ཚུགས་ཡ་རེད་འོ་ད། ད་རྒྱས་རྒྱས་རེད་རྒྱས། གཙང་མ་བཟོ་ཡིན་ཟེར་བ་དེ། ད་སྤྲད་ཅིག་མི་ཆོ། བས། ཡ། ད་མོ་གཙང་མ་བཟོ་ཡིན་རེད་ཅག་ད་དེ་སྙིང་རྗེ་བསྡད་ས། ད་མང་པོ་ཡོད་རེད། གང་མར་ཕན་པ་ཡོད་རེད། ད་འགྲིག་པ་རེད། ད་འདི་གར་ཁྱེར་ཞིང་འདི་གཙང་མ་འདི་གར་ཅི། བི་ཧར་གྱི་སློབ་གྲྭའི་ཕྲུ་གུ། དར་ཤན། मंदिर में जा रहे हैं? हाँ, गुड। Bye, bye, bye. Take care. See you next time. अगले साल मिलेगा। क्या नाम है? हाँ? विपिन। वाह। ये छुपा लो, पूरा छुपा लो, अभी अंदर डाल दो, पूरा डाल दो। དེ་གོས་ཆེན་གཏོང་གི་ཡིན་ས་ཁོ་ཚོ། ཡ་ད་དེ། ཏང་ག་ཡ་ད་དེ་ལས་སོ་རྒྱལ་པོ་ཁབ་ཟེར་ས་དེ་ལ། དེ་ཡ་ལ་རྒྱལ་པོ་ཁབ་ཟེར་ས་དེ། རྒྱལ་པོ་ཁབ། ད་རྒྱ་གར་གྱི་དེ་ལ་གི་འདུག་ཡ་ད་དེ་ནས་ཡར་འཛུལ་འགྲོ་ཡ་རེད་ཤག་དེ། རྒྱལ་པོའི་ཁབ། བྲག་ཕུག་ནང་དེ་བྲག་ཕུག་ཧེ་ཤོ་བྲག་ཕུག་ནང་། ཡ་ད་དར་གྱི་སྐེད་པ། ད་དེ་སྐེད་པ་དར་སོང་ན་ཞེ་པོ་ཕན་པོ་སོང་ད་དར་དེ། འདི་ད་དེ། སངས་རྒྱས་སྐུ་ཀ་རི་སེ། ཝ། ནཱ་ལེནྡྲ་ལས་སོ་ནཱ་ལེནྡྲ། ད་ལས་ང་ཚོ་ཡ་གཅིག་ཕྱིན་ཁ་ལག་ཅིག་ཟ། बाद का ला दे। खाना खा लेना। हाँ, पहले खाना खाते हैं। हाँ। ཡ་ད་དེ་ཊི་ཀེ་ཊི་ཐོག་འགྲོ་ཡོད། ང་ཚོ་ཊི་ཀེ་ཊི་ཐོག་ག་ཡ་ད་དེ་ཊི་ཀེ་ཊི་ཅེག་བྱེད་ཡིན་སོབ་ཏལ་དེ་ད། དེ། སྐྱིད་ཏོག་པོ་དཔེ་བསྡད་ཤག་དེ། ཚང་མ་སྐྱིད་ཏོག་པོ་བཞུགས་བསྡད་ཤག་ཟེར་ཏེ། ཞལ་ལག་མཆོད་ས་ཤག་བཀྲ་ཤིས་བདེ་ལེགས་ལ་བཀྲ་ཤིས་བདེ་ལེགས། ཨོ་དེ་ད་ང་ཚོ་ནཱ་ལེནྡྲ་ལ་འབྱོར་སོང་། ད་ཉིན་གུང་ཞལ་ལག་ལ་སྒོ་ང་བུ་ཇི་བྱས། འདི་ག་རེ་པ་ལ་བེང་གན་བ་ཏ་རེད། ག་རེ། ཨ་ལུ་བེང་གན། བག་ལེབ། དེ་ཇུས་བྱས། དེ་ཚ་ལུ་མ། དེ་ཀུན་དགའ་ཤིང་ཏོག་ཟ་དེ་ཤག་ཚང་མ་ཞལ་ལག་ཉོ་གནང་གོ། ད་ཡིན་ན་དེ། པཱ་ལགས་ཞལ་ལག་ཉོ་གནང་གོ། ཡ་ད་དེ། ད་ཁ་ལག་ཟ་ཚར་ཉལ་ཚར་པུ་ར་བྱེད་ཚར་ཡིན། ད་དེ་ནས་ཡར་འགྲོ་དུས་དེ། ད་ནང་ལོགས་འགྲོ་ཡར་ད། ཚང་མ་ནང་ལོགས་ལ་འགྲོ་ཡར་ད། སྐྱིད་དེ་སོང་། དཔེ་སྐྱིད་པོ་ད་ཡིན་ན། ནཱ་ལེནྡྲ་སྐོར་ར་ཆེ། ཉལ་རྒྱུ་འདུག་འཆམ་རྒྱུ་འདུག་ད་ཡིན་ན། སྤང་གི་ལ་གཅིག་ཉལ་སོང་ཁ་ལག་ཟ་ནི། ད་དེ་སྐོར་ར་རྒྱབ་ཆེ་དཔེ་སྐྱིད་པོ། གནམ་གཤིས་སྐྱིད་པོ་དཔེ་འདུག་རྡོ་རྗེ་གདན་ལ་འདུག་ཡ་དེ་ང་ཚོ་རོགས་པ་གང་ག་སླེབས་ཀྱི་འདུག་པ་ཆོ་ད་སྐྱིད་པོ་འདུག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 ་ཨ་དེ་རིང་། དཔེ་ཡག་པོ་འདུག་ཟ་རྒྱུ་བཏུང་རྒྱུ་འཁྱམ་རྒྱུ་པུ་ར་འདུག་ཉལ་རྒྱུ་ཚང་མ་འདུག་ཟ་རྒྱུ་འདུག་ཟ་རྒྱུ་འདུག་དེ་ད་མི་ད་མི་ག་འདྲ་ལས་ཤ་ད། ནཱ་ལེནྡྲ་མཇལ་ཁ་ལ་མི་ཞུ་ལས་ཤ། སློབ་གྲྭའི་ཕྲུ་གུ་ད། नालंदा शब्द की उत्पत्ति और इसका लिटरल मीनिंग, इसका अर्थ क्या होता है? कहा गया है कि नालंदा ད་དེ། གའིཌ་ཅིག་དགོས་ས། གའིཌ་ཅིག་ལེན་ཡིན་པ། སྒོར་མོ་500་དགོས་ཡོད་ས། 300་སྤྲད་ཀྱི་ཡིན་ལབ་མ་རེད། ཁོས་300་ལ་ཁྲིད་འགྲོ་གི་རེད་ད། ད་ཁོས་འགྲེལ་བཤད་རྒྱག་གི་རེད་དེ། དེ་གས་པོ་ར། དེ་རྡོ་ཞིག་འདུག་དེ། མོ་བེལ་ནས་གློག་སྤར་ར་ཡོད་ཞུ་རྒྱག་གི་འདུག་དེ། དེ་ཡོད་ཞུ་རྒྱག་གི་འདུག་དེ། ད། མཐོང་འདུག་དེ། མཐོང་འདུག་དེ། ད་ལ་དྭགས། ལ་དྭགས་ལ་ག་ས་མ་རེད་ད། ད་ལྟ་སྒོར་གཞས་འཁྲབ་ཀྱི་ཡིན་ས་ཁོང་ཚོས། ད་འདི་མ་ལོག་འགྲོ་གི་ཡོད། ང་ཚོ་ལོག་འགྲོ་གི་ཡོད་དེ། ད་གཞས་འཁྲབ་མཁན་པར་ཊི་དེ་གའི་གང་ལ་འགྲོ་འདུག་ལ་དྭགས་རེད་ཤག་ཁོང་ཚོ་དེ་གའི་པོ་ར། གཞས་སྙིང་རྗེ་པོ་འཁྲབ་སོང་ཁོང་ཚོ། ད་དེ་ལ་ཁེ་ས་རེད་ད། ཡ། ཕེབས་མ་ཕེབས་མ། ཤུགས་ཆེན་པོ་རོ། ནཱ་ལེནྡྲ་བའི་རྗེས་ས་ཡིན་ཙང་སྐོར་ར་ཐེབས་ས་སོ། ད་ཕྱི་ལོགས་ལ་ཊེག་སི་ཌ་རའི་བར་སྒུག་བསྡད་ཤག་ཕྱི་ལོགས་ལ་ད་ང་ཚོ་ལོག་འགྲོ་ཡ་ཡིན། དེ་ནི་པ་ཆུ་ཚོད་ག་ཚོད་ཕྱིན་ན་གང་ཤག་ཊེག་སི་ཌ་རའི་བར་སྐད་ཆ་བྱས་ན་ཆུ་ཚོད་2་ད་1་2་ད་འགོར་གྱི་ཡོད་ཀྱི་རེད། ཕ་གི་ནང་སླེབས་སླེབས་བར་དུ་ཐག་རིང་པོ་འདུག་འགྲོ་རེ་འགྲོ་ཚེ་ཤི་ད་ག་འདྲེ་མི་ག་འདྲེ་ལས་ཤི་ད་མི་ཞུ་ལས་ཤི། ཡ་ད་དེ། ད་ཉི་མ་རི་གཏོར་རྒྱུ་དེ། ཅིག་བསྟན་དགོས་ཡོད་ད། དེ་དེ་ཡང་དེ་ལམ་ཁ་དེར་ད། ད་ད་དེ་སྒང་དེ་སླེབས་སོང་བསྟན་ཆོག་ཅིག་ད་དེ་དེ་ཉི་མ་པིག་ཅར་ཅིག་བཟོས་འདུག་བ་དེ། མི་གཅིག་དཀའ་ལས་རྒྱབ་རྒྱུ་དེ། རི་དེ་པུ་ར་མི་གཅིག་གིས་གཏོར་བྱས་ལམ་ཁ་བཟོས་བྱས། འགྲེལ་བཤད་མང་པོ་ཞིག་རྒྱག་ཡས་འདུག་ད་དེ་ལ། དེ་པིག་ཅར་ཅིག་བཟོས་འདུག་བ། འོ་དེ་དེ་རེད་ད་དེ། ཁོ་རང་གཉིས། རི་རྩེ་ལ་ཡར་འཛེགས་བསྡད་ཡོད་རེད། ད་དེ་བིའུ་དེ་ཞིག་གཟིགས་དང་། མ་གང་དུ་འདི་སའིཌ་ལ་ཡོད། འདི་རི་ལུག་ངས་གང་ཞིག་ད། ལགས་སོ། ད་ད་ག་རང་མཚམས་བཞག་ཡིན། ཨ་ནི་གཟིགས་མོ་གཟིགས་མཁན་ཚང་མ་ལོ། ད་ལ་འོ་ཟེར་པད་མ་ཨ་མོ་ལ་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས།